བཀྲ་ཤིས་བདེ་ལེགས། ཨོ་ཡ། ད་དེ་རིང་གཅིག་པུ་ཞིག་ང་སླེབས་འདུག་རེད་བ། ཉི་མ་གཅིག་གཅིག་པུ། ཨོ་ཁེ། ད་ངས་ཁྱེད་རང་ཚོ་ལ་སྐད་ཆ་ཁ་ཤས་ཤིག་དྲིའོ། འགྲིག་ར། ཨོ་ཁེ། ང་ཚོ་ད་ལྟ་ལུང་པ་ཨ་ནི་རྒྱལ་ཁབ་ག་བ་ནང་ཡོད་རེད། ད་ལྟ་ང་ཚོ་རྒྱ་གར་གྱི་ལུང་པ་ནང་ཡོད་རེད། རྒྱ་གར་གྱི་ལུང་པ་ནང་ཡོད། ཨ་ནི་ཁྱོད་ཚོ་ཁ་ཤས་ཁ་ཤས་ག་བ་ག་བ་ནས་ཡིན། ཁྱོད་བལ་ཡུལ་ནས་ཡིན་པས། ཨ་ནི་ཁྱེད་རང་ག་བ་ནས་ཡིན། ལ་དྭགས་ནས་ཡིན་པས། ཁྱེད་རང་བོད་ནས། བཀྲ་ཤིས་ལྷུན་པོ་དེ་ནས་ཡིན་པས། ཨོ་ལགས་སེ་འདུག་ཨ། ད་ངས་སྐད་ཆ་དྲིས་པ་ཁ་ཤས་རྒྱ་གར་ནས་རེད་ཤག་ཁ་ཤས་བལ་ཡུལ་ནས་རེད་ཤག་ཁ་ཤས་བོད་ནས་རེད་འདུག་ཨ། ད་ངས་སྐད་ཆ་དྲིས་ཡིན་ད། རྒྱ་གར་ལུང་པ་ཡོད་ཨ། རྒྱ་གར་ལུང་པ་དེ་གི་རྒྱལ་ས་དེ་ག་བ་རེད། ལྡི་ལི་ཡོད་ཨ། དེ་འདྲ་ཡོད་ལ་སྟེ། རྒྱ་གར་ལུང་པ། རྒྱ་གར་ལུང་པའི་གི་རྒྱལ་ས་དེ་ག་བ་རེད། ལྡི་ལི། ད་ཁྱེད་རང་བལ་ཡུལ་ནས་རེད་བ། བལ་ཡུལ་གྱི་ལུང་པ་གི་རྒྱལ་ས་དེ་ག་བ་རེད། ཀཐ་མན་ཌུ། དཔེ་ཡག་པོ་ལབ་སོང་། དཔེ་ཡག་པོ་ལབ་སོང་། ད་ལ་དྭགས་སླེབས་སོང་། ལ་དྭགས། ལ་དྭགས་ཀྱི་ལུང་པ་དེ་གི་རྒྱལ་ས་དེ་ག་བ་རེད། གླེ། གླེ་ར། དཔེ་ཡག་པོ་འདུག་ཨོ་ཡ་དེ་རེད། ད་དེ་ནང་བཞིན་བྱས་ནས་ང་ཚོ་བོད་ཀྱི་ལུང་པ་ཡོད་རེད་བ། བོད་ཀྱི་ལུང་པ་གི་རྒྱལ་ས་དེ་ག་བ་རེད། ལྷ་ས། དཔེ་ཡག་པོ་འདུག་ལྷ་ས། ལྷ་ས་དག་ཆ་ཤེས་ཀྱི་ཡོད་པས། ལྷ་དང་ལྷ། ས། ལྷ་ས། ར། མིང་ཡག་པོ་འདུག་འདུག་ཨ་ཡ། ལྷ་ཟེར་ན་ག་རེ་ཟེར་བ་རེད། ལྷ་ཟེར་ན། ལྷ་ཟེར་ན། ལྷ་མོ། ལྷ་དང་ལྷ་མོ་གི་ལྷ་དེ་བྱས། ས་ཟེར་ན། ས་ཆ། ཨོ་ལྷ་ཡུལ་ནང་བཞིན་ཡོད་རྒྱུ་གི་ས་ཆ་ལ། ལྷ་ས། ཨོ་ཡ་དེ་ལྷ་ས་རེད་བ། ད་ངས་སྐད་ཆ་ཏིས་མར་འགྲོ་གི་ཡིན་ད། སྐད་ཆ་དྲི་ག་ཨོ་ཧ། ལྷ་ས་ལབ་དུས་ཙམ་པ་ལ་དཔེར་ན་ཆ་བཞག་གི་ཡིན་ན། ས་ཆ་གཅིག་བསམ་བློའི་ནང་ལ་འཁོར་བསྡད་ད། ཨ་རི་ལབ་དུས་བསམ་བློ་ནང་ལ་གཅིག་འཁོར་ཡ་ཡོད་ར། ལྡི་ལི་ལབ་ན་གཅིག་ས་ཆ་གཅིག་བསམ་བློ་ནང་འཁོར་གི་འདུག་འཁོར་གི་འདུག་ལ་དྭགས་ལབ་ན་བསམ་བློ་གཅིག་འཁོར་གི་འདུག་ནེ་པཱལ་ལབ་ན་ལམ་སང་། ཀཐ་མན་ཌུ་ལབ་དུས་ལམ་སང་བསམ་བློ་ནང་ག་རེ་འཁོར་གི་འདུག་ཅིག་སྟོན་དགོས་ཡིན་ན་བཽ་དྷ་ག་ཞིག་འདི་དྲན་གི་འདུག་ཨ། འོ་དེ་འདྲ་པོ། ལྷ་ས་ལབ་དུས་བསམ་བློ་ནང་ལམ་སང་ག་རེ་འཁོར་གི་འདུག་ཏཱ་ལའི་བླ་མ་གཅིག་དཔེ་ཡག་པོ་འདུག་པོ་ཏ་ལ་གཉིས་བྱས། ཕོ་བྲང་གསུམ། ཨ་ནི། ར་ས་འཕྲུལ་སྣང་གཙུག་ལག་ཁང་། དེ། ཁྲོམ། ཁྲོམ་གཟིགས་ཁང་། འོ་དེ་དཔེ་ཡག་པོ། ད་བྱས་པ་ཡིན་ན་ད་ང་ཚོ་ལྷ་ས་གི་ནང་ལོགས་ལ་སྦྱང་ཡག་ད་དེ་རིང་རེད་བ། པོ་ཏ་ལ་དང་པོ་དང་པོ་ལ་སུས་ལྷ་ས་ནང་ལོགས་ལ་ཡོད་ར། ལྷ་ས་ནང་ལོགས་དང་པོ་ག་ལ་སོང་། རྒྱལ་བ་རིན་པོ་ཆེ་བསམ་བློ་འཁོར་འདུག་པོ་ཏ་ལ་བསམ་བློའི་ནང་འཁོར་འདུག་གཙུག་ལག་ཁང་བསམ་བློའི་ནང་ལ་འཁོར་འདུག་ཁྲོམ་གཟིགས་ཁང་བསམ་བློའི་ནང་ལ་འཁོར་འདུག་ལབ་ར། ད་རེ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 ་འགྲོ་གི་རེད་ད། པོ་ཏ་ལ་ལབ་ཡས་དེ་དང་པོ་དང་པོ་ག་དུས་སུ་བ་བྱུང་རེད། ཧ་གོ་ཡ། གཅིག་བྱས། རྒྱལ་བ་རིན་པོ་ཆེ་དེ་ཕོ་བྲང་ལྷ་ས་ལ་ག་དུས་སུ་ནས་བཞུགས་ཡ་འགོ་ཚུགས་རེད། ཤེས་ཀྱི་ཡོད། གཉིས་བྱས། ར་ས་འཕྲུལ་སྣང་གཙུག་ལག་ཁང་འདི་ག་དུས་སུ་ལ་བཞེངས་རྒྱུ་རེད། ཤེས་ཀྱི་ཡོད་པས། ཨོ་གལ་སྲིད་ཤེས་ཀྱི་མེད་ན་ག་རེ་བྱེད་དགོས་རེད་ཨ་ཝེ། ད་དེ་རིང་ང་ཚོའི་གི་སློབ་ཚན་འདི་ལྟ་དེ། སློབ་ཚན་འདི་གི་མིང་ག་རེ་ཤག་རྒྱལ་ས་ལྷ་ས། ད་ང་ཚོ་ཡ་སློབ་དེབ་ཁ་ཕྱེ་ཤིག་ད་ང་ཚོ་སློབ་དེབ་ཀྱི་ཤོག་གྲངས་ལྔ་པ། སློབ་ཚན་གཉིས་པ། རྒྱལ་ས་ལྷ་ས། རྒྱལ་ས་ལྷ་ས། རྒྱལ་ས་ལྷ་ས་དེ་ཁ་ཕྱེ་ཚར་ཡོད་པས། ཡ་ཕྱེ་ཚར་བ། ད་ང་ཚོ་རྒྱལ་ས་ལྷ་ས་དེ་སྦྱང་གི་རེད་བ། ད་དེའི་སྐོར་ལ་ཆ་ཚང་ཅིག་ཧ་གོ་གི་ད། ཨོ་ཁེ། ལགས་སེ། ད་རྒྱལ་ས་ལྷ་ས་སྐོར་ལ་བྱེད་ཡ་ལ་དང་པོ་དང་པོ་དེ་ལ་ང་ཚོ་ཚར་གཅིག་ཀློག་དགོས་མ་རེད། རེད་བ། ད་འོ་འདུག་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལ་སྐར་མ་ག་ཚོད་སྤྲད་ག་སྐར་མ་5་དུས་ཚོད་སྤྲད་ཀྱི་ཡིན། སོ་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 ཀློག་ཤིག་ཡ། སོ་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 ཀློག་ཨ་ལོ། ཀློག་ནས་ཨ་ནི་ཚིག་ག་རེ་ཧ་མ་གོ་ན་ང་ལ་སྐད་ཆ་དྲིས་ཡ་ད། ངས་སྐར་མ་5་དུས་ཚོད་སྤྲད་ཀྱི་ཡིན་ད། སྐར་མ་ལྔ། སོ་སོ་གི་ཀློག་ཚིག་ག་རེ་མ་ཤེས་ན་ང་ལ་སྐད་ཆ་དྲིས་ཡ་ད། ཨོ་ཁེ། ཧ་གོ་སོང་ཨེ། ལགས་སེ་ཀློག་ཤོག་སྐར་མ་ལྔ། བློ་ཚ་ཡིན་པ། ཨོ་ཡ། ལགས་སོ། ད་ང་ཚོ་ཀློག་ཚར་བ། ད་དུམ་བུ་གཅིག་ང་ཚོ་ཀློག་ཨ་ནི་ལྟ་གི་ཡིན་ད། ཨོ་ཁེ། ལགས་སོ། ད་ཡིན་ད། ནི་ང་ཚོ་སློབ་ཚན་འདི་གི་མིང་ག་རེ་ཤག་ཡང་ས་ལ་ས་རེད་འདུག་ཨོ་ཡ། ཡང་ས། ཡང་ས་ལ་ས། ཡང་ས་ལ་ས་རེད་འདུག་ཡང་ས་ལ་ས། ད་འདིའི་ནང་གི་དུམ་བུ་གཅིག་ང་ཚོ་ཀློག་ཡ་ཡིན་ད། ང་ཚོ་ཁྱེད་རང་ཚོ་ནང་ལོགས་ནས་སུས་ཀློག་ཡ་གཅིག་ཀློག་བཅུག་དུམ་བུ་གཅིག་རང་གཅིག་ཁྱེད་རང་ཡིན། ལགས་སེ་ཡ། ལགས་སེ་ཁྱེད་རང་ཡར་ལངས་ནས་ཀློག་ཤིག་དུམ་བུ་གཅིག་རང་གཅིག་ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། གྲོང་ཁྱེར་དེ་ཡི་དབུས་སུ་ཕོ་བྲང་པོ་ཏ་ལ་དང་། ལྷ་ས་ཇོ་ནང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི་ལྷ་ཁང་མང་པོ་ཡོད། དཔེ་ཡག་པོ་འདུག་ཐུགས་རྗེ་གནང་། དེ་འདྲའི་ཡག་པོ་ཀློག་སོང་། ཧ་ལས་པ་ཡག་པོ་ཀློག་སོང་། ལགས་སེ་ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། ཆ་ཚང་ཀློག་ཡ་དེ་ཡོད་མ་རེད་ད་ར། ད་ང་ཚོ་འདུག་སེ་ཀློག་རེད་པ། ངས་གཅིག་ཀློག་ཁྱེད་རང་ཚོ་ཡག་པོ་བྱས་ནས་གཟིགས་ཤོག་ཨ། ཨ་ནི་ག་པར་མཚམས་བཞག་གི་འདུག་ག་པར་ཡར་བཀྱག་གི་འདུག་གཟིགས་ཨ། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། གྲོང་ཁྱེར་དེའི་དབུས་སུ་ཕོ་བྲང་པོ་ཏ་ལ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི་ལྷ་ཁང་མང་པོ་ཡོད། དེ་རེད་དོ། ད་འགྲིག་ཚར། དེ་གཅིག་པུ་ཡིན་ད་དང་པོ། འོ་ཡ། དེའི་ནང་ལོགས་ནས་ཁྱེད་རང་ཚོ་ཚིག་མ་ཤེས་ཡ་ག་རེ་འདུག་ལབ་ད། ཚིག་མ་ཤེས་ཡ་ག་རེ་ག་རེ་འདུག་ཚིག་མ་ཤེས་ཡ་ག་རེ་འདུག་ལ། འཕྲུལ་སྣང་ལབ་ཡ་འདུག་འོ་དེ་ཡག་པོ་ལ་སེ། ཁོ་ནི་རེད་ད། འཕྲུལ་སྣང་ལབ་ཡ་དེ་ནི་ཧ་གོ་མེད་པ་རེད་བ། འཕྲུལ་སྣང་བྱེད། འཕྲུལ་སྣང་ལབ་ཡ་དེ་འདུག་ཨ་ནི་གཞན་པ་ཡོད། གཙོས་པའི། འོ་དེ་ཡག་པོ། གཙོས་པའི་ལབ་ན་ཧ་གོ་ཡོད། ཨ་ཡ། གཙོས་པའི། གཙོས་པའི་བྱས། ཨ་ནི་གཞན་པ། དབུས་སུ། ཨོ་ཁེ། དབུས་སུ། ཨོ་ཡ། ད་འོ་ཞིག་ཏུ་དབུས་ས་དབུས། ས་ཞབས་སུ་དབུས་སུ། ཨ་ནི་གཞན་པ། གཞན་པ་མ་ཤེས་ཡ་དེ། ཚིག་མ་ཤེས་ཡ་དེ་མང་པོ་མི་འདུག་ཚིག་མ་ཤེས་ཡ་ག་རེ་འདུག་ཡ། མ་རེད། དེ་གཅིག་པུ་ན། དེ་གཅིག་པུ་གི་ནང་ལོགས་ལ་ཡིག་ཕྲེང་བཞི་འདུག་བ། དེའི་ནང་ལོགས་ལ་མ་ཤེས་ཡ་འདུག་ལོ་ངོ་། ལོ་ངོ། ལོ་ངོ། དེ་ཡག་པོ་འདུག་ལོ་ངོ་ཟེར་ལ་ད། ལོ་ངོ། ལོ་ངོ། ཨ་ནི་གཞན་པ། གཞན་པ་མ་ཤེས་ཡ་འདུག་ལོ་རྒྱུས། ལོ་རྒྱུས། ལོ་རྒྱུས། ལ་ན་རོ་ལོ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ས་རྒྱུས། ལོ་རྒྱུས། ལྷག་གི་ལྷག་པ། ལ་དང་། པ་ག་ལྷག་འོ་ཡ། ལྷག་པའི། ལྷག་པ། འོ་ཡ། འགྲིག་ཤག་དཔེ་ཡག་པོ་འདུག་ཨ་ནི་གཞན་པ། འཕྲུལ་སྣང་འདི་འོ་བྲིས་ཚར་ཡིན། ད་ལྟ་གཞན་པ་འདུག་ཨོ་ཁེ། ད་འགྲིག་གི་འདུག་གཙོས་པའི་བྲིས་ཤག་ད་ཡིན་ན་ང་ཚོ་ཀློག་དགོས་རེད་པ། ད་ཚིག་འདི་གི་དང་པོ་ངས་ཚིག་འདི་ཚོ་ལ་ངས་འགྲེལ་བཤད་ཅིག་ཞུས། ར་ས། ཨོ་ཡ། ར་ས། ཨོ་ཁེ། ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར། ད་ང་ཚོ་དང་པོ་ཚིག་འདི་ཚོ་ཅིག་ཡིན་ད། དང་པོ། ལོ་ངོ་ལབ་ན་ག་རེ་ཟེར་དགོས་རེད། ལོ་ངོ། ལོ་ལབ་ན་ཧ་གོ་ཡ། ལོ། ལོ་གཅིག་པོ་ལབ་ན། ཟླ་བ་12་ལ་ལོ་གཅིག་ཡོད་ར། འོ་ལོ་ངོ་ལབ་ན་ལོ་ར་ལོ་ལ་བསམ་བློ་བཏང་ན་འགྲིག་གི་རེད། མང་པོ་བསམ་བློ་བཏང་ན་ཆོ་ཡོད་མ་རེད། ལོ་ངོ་ལབ་ན་ག་རེ་ཟེར་དགོས་རེད། ལོ། ལོ་ངོ་ག་ཚོད་ཕྱིན་ཤག་རེད་བ། སློབ་གྲྭ་འདི་བཙུགས་ནས་ལོ་ངོ་ག་ཚོད་ཕྱིན་ཤག་ཁྱེད་རང་སློབ་གྲྭ་འདི་ལ་འཛུལ་ནས་ལོ་ངོ་ག་ཚོད་ཕྱིན་སོང་། ལོ་ངོ་གསུམ་ཕྱིན་སོང་སྟེ། ལོ་ངོ་ཟེར་ན་ལོ་རང་ལ་བསམ་བློ་བཏང་ན་འགྲིག་གི་རེད། ལོ་ངོ་ཕྱིན། ད་དེའི་གཞུག་གུ་དེ་ལ་ལོ་རྒྱུས་ལབ་ཡ་ཞིག་དེ་མ་ཟད། ལོ་རྒྱུས་ལབ་ན་ཤེས་ཀྱི་ཡོད་པས། ཡ། སྒྲུང་། ཧི་སི་ཊོ་རི། ཨ་ནི་གཞན་པ། ལོ་རྒྱུས་ལབ་ན་ག་རེ་ལབ་དགོས་རེད། ཨོ་ཡ། ལོ་རྒྱུས་ལབ་ན་ཁྱེད་རང་སྒྲུང་ལབ་སོང་། ཧི་སི་ཊོ་རི་ལབ་སོང་། འདྲ་མི་འདྲ་ལབ་ལབ་ཆོག་རེད་བ། གཙོ་བོ་དེ་ག་རེ་དེའི་སྐོར་ལ། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་གི་ལོ་རྒྱུས་བཤད་ད་ལབ་ན་ལབ་སོང་ན་ཁྱེད་རང་ག་པ་ནས་རེད། ཁྱོད་ཀྱི་མིང་ག་རེ། བསྟན་འཛིན་ལེགས་བཤད། ཁྱེད་རང་ལོ་ག་ཚོད་རེད། ལོ་12། ག་པ་ནས་རེད། ལ་དྭགས། ལ་དྭགས་ག་པ་ནས། ལ་དྭགས་ཟངས་དཀར་ནས་རེད། འདི་ལ་སླེབས་ནས་ལོ་ག་ཚོད་འགྲོ་སོང་། ལོ་གསུམ། འོ་དེ་ཚོ་ཚང་མ་ག་རེ་གི་ལོ་རྒྱུས་རེད། བསྟན་འཛིན་ལེགས་བཤད་ཀྱི་ལོ་རྒྱུས་ཁོར་གི་སྐོར་ལ། ཧ་གོ་སོང་། Myself སྐོར་ལ། འོ་ཙི་དེ་འདྲའི་ཨིན་ཇི་ཡག་ག་ལ། སོ་སོའི་སྐོར་ལ། དེ་འདྲ་ཡིན་ར། ཨ་ནི་ང་བསྟན་འཛིན་ལེགས་བཤད་ཡིན། ང་ལོ་12། ང་ལ་དྭགས་ཟངས་དཀར་ནས་ཡིན། འདི་ལ་ཁམས་དཀར་ནང་ལ་འཛུལ་ནས་ལོ་གསུམ་ཕྱིན་སོང་ཟེར་ལབ་དེ་བསྟན་འཛིན་ལེགས་བཤད་ཀྱི་ག་རེ་རེད། ལེགས་བཤད་ཀྱི་ག་རེ་རེད། ལོ་རྒྱུས། རེད་བ། ལོ་རྒྱུས་ལབ་ཡ་དེ་ཡང་ཆ་ཚང་ལ་ཡོད་རེད་ད། དཔེར་ན་དེབ་འདི་གི་ལོ་རྒྱུས་ཡོད་ར། དེབ་འདི་ཨ་ནི་ལྡི་ལི་ནས་ཉོས་ཡིན། སྒོར་མོ་50སྤྲད་ཡིན། ཨ་ནི་ན་ནིང་ཉོས་ཡིན། འདི་ཚོ་ཚང་མ་ལོ་དེབ་ཀྱི་ལོ་རྒྱུས་རེད་བ། རེད་མ་རེད། ལོ་རྒྱུས་ཟེར་ན་ཧ་གོ་སོང་། ཨིན་ཇི་ནང་ལོགས་ལ་ག་རེ་ཟེར་ཡ་དེ་རེད། History, history, history དེ་ཚོ་ཅི་ལབ་དགོས། ད་འདི་ནང་ལོགས་ལ་ཅ་ལག་ཡོད་ཆོག་རེད། མི་ཡོད་ཆོག་ག་རེ་ཡིན་ན་ཡོད་ཆོག་ཨོ་ཁེ། ལོ་རྒྱུས་ལབ་ན་ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ལོ་རྒྱུས་བྱས། ཨོ་ཡ། ལོ་ངོ་། ཨ་ནི་ལྷག་གི། ལྷག་པ་ཟེར་ཞིག་འདུག་ཨ། ལྷག་པ་ཟེར་ན་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་ལ་ཡ། ཨ་ནི། འཛིན་གྲྭ་ནང་སླེབས་དུས་ཙམ་པ་ལ་སྨྱུ་གུ་གཅིག་འགྲིག་ར། སྨྱུ་གུ་གསུམ་བཞི་ལྔ་དེ་འདྲ་འཁྱེར་སླེབས་ན་ག་རེ། ལྷག་པ། ལྷག་པོ་རེད་བ། ཐོས་པ། ཨེག་སི་ཊ་ར། ཟེར་ན་ལྷག་པོ་གཅིག་ལབ་གི་འདུག་དོན་དག་ཡང་། ཁྱེད་རང་འདིར་སླེབས་ནས་ལོ་གཉིས་རེད་ཚར་རེད། ཟིན་ཚར་རེད། ཡིན་ཙང་ལོ་གཉིས་ལྷག་ཕྱིན་པ་རེད་བ། ལོ་གཉིས་ཀྱི་སྒང་ལ། ལོ་གཉིས་ཀྱི་སྒང་ལ་ཕྱིན་དུས་ཚོ་ག་ལ་རེད། ལོ་གཉིས་ལྷག་ཕྱིན་པ། ཨོ་ཡ། དེ་ལས་ལྷག་པ་ཟེར་བ་རེད་བ། ལོ་གཉིས་ལྷག་ཨོ་ཁེ། ལྷག་ཟེར་ན་གོ་སོང་། ཨོ་ཡ། གྲོང་ཁྱེར་ཞིག་གྲོང་ཁྱེར་ལབ་ན་ཧ་གོ་གི་ཡོད། ག་ལ་བ། སི་ཊི། དཔེ་འོ་དང་། དེའི་དབུས་སུ་ས། དབུས་སུ་ལ་ག་ལ་བ། དཀྱིལ་མ་ལ། དཀྱིལ་མ་ལ་ག་རེ་ཟེར་ནི་ཟེར་ན་དབུས། དབུས་སུ་ར། དབུས་བྱས། དེ་ནས་དེའི་གཞུག་གུ་དེ་ལ་ར་ས་འཕྲུལ་སྣང་གཙུག་ལག་ཁང་འདི་ད་ལྟ་རང་ཞེ་དྲག་མ་ལས་ན་འགྲིག་རེད། ཨ་ནི་ལྷ་ཁང་དེ་གི་མིང་རེད་བ། ར་ས་འཕྲུལ་སྣང་གཙུག་ལག་ཁང་དེ་ལ་ལོ་རྒྱུས་བཤད་པ་ཅིག་རེད། གཙོས་པའི་ལབ་ན་ག་ལ་བ་རེད། གཙོས་པའི། དེ་ཡང་ངས་ཁྱེད་རང་ཚོ་ལ་ཚིག་གྲུབ་བེད་སྤྱོད་བྱེད་བ། རིན་པོ་ཆེ་མཆོག་གིས་གཙོས་པའི་ཨ་ནི་མཁན་པོ་རྣམ་པ་ཚོ་ཕེབས་སོང་ཟེར་ལབ་ན། དེ་ཡ། ཨོ་སྐད་བཏང་རང་མ་རེད། དེ་ཡ་ཡང་བསྐྱར་ངས་ཡང་བསྐྱར་ལབ་ཡིན་ད། ཁྱེད་རང་ཚོ་གོ་བ་ལེན་ཐུབ་པ་བྱེད། རིན་པོ་ཆེ་མཆོག་གིས་གཙོས་པའི་མཁན་པོ་རྣམ་པ་ཨ་ནི་ཕེབས་སོང་ཟེར་ལབ་ན། རིན་པོ་ཆེ་ཆེད་དུ་ཕེབས། ཕེབས་དུས་ཙམ་པ་ལ་གཙོ་བོ་སུ་ཕེབས་སོང་། གཙོ་བོ་དེ་རིན་པོ་ཆེ་ཕེབས། མེན་དེ་ལ། ཡ་མེན་དེ་ལ། གཙོ་བོ་དེ་རིན་པོ་ཆེ་བྱས། རིན་པོ་ཆེ་མཉམ་དུ་ལ་མཁན་པོ་ཚོ་ཕེབས་ཡོང་ན། རིན་པོ་ཆེ་མཆོག་གིས་གཙོས་པའི་མཁན་པོ་རྣམ་པ་ཕེབས་སོང་། ཨོ་ཁེ། ད་ཁྱེད་རང་ཚོ་ནང་ལ་འཛོམས་རེད། ད་ནང་ལ་ཕ་མ་གཉིས་ཡོད་རེད་བ། ཕ་མ་གཉིས་ཀྱིས་གཙོས་པའི་ནང་མི་རྣམས་ལ་ཡི་གེ་བསྐུར་ཡིན་ཟེར་ལབ་ན། ཡི་གེ་དེ་སུ་ལ་བསྐུར་རེད། ནང་མི་ལ་བསྐུར་རེད། ནང་མི་ནང་ལོགས་ནས་གཙོ་བོ་དེ་སུ་རེད། ཕ་མ། ཨ་ཕ་ཨ་མ་གཉིས་རེད་བ། དེ་འདྲ་ཡིན་ཙང་ཕ་མ་གཉིས་ཀྱིས་གཙོས་པའི་ནང་མི་རྣམས་ལ་ཕེབས་པ་ཡིན། རིན་པོ་ཆེ་མཆོག་གིས་གཙོ་བྱས་པའི་གཙོས་པའི་ཨ་ནི་མཁན་པོ་རྣམ་པ་ལ་ཕུལ་ཡིན་ཟེར་ལབ་ན། སུ་ལ་ཕུལ་ཤག་མཁན་པོ་རྣམ་པ་ལ་ཕུལ་ཤག་དེའི་ནང་ལོགས་ནས་གཙོ་བོ་དེ་སུ་རེད་ཤག་རིན་པོ་ཆེ་རེད་དོ། འོ་དེ་གཙོས་པའི་ལབ་ན་ཧ་གོ་ད། རེད་བ། ད་ཁྱེད་རང་དེའི་ནང་ལོགས་ནས་གཙོ་བོ་ཡིན་ན། བོ་སི་ཁྱེད་རང་ཡིན་ན། ཁྱོད་མིང་ག་རེ། ངག་དབང་། ངག་དབང་གིས་གཙོས་པའི་སློབ་ཕྲུག་ཐམས་ཅད། ལབ་ན། སློབ་ཕྲུག་ཐམས་ཅད་ལ་ངས་ལབ་ཡིན། སུ་ལ་ལབ་རེད། སློབ་ཕྲུག་ཐམས་ཅད། སློབ་ཕྲུག་ཐམས་ཅད་ཀྱི་ནང་ལོགས་ནས་གཙོ་བོ་དེ་སུ་རེད། ངག་དབང་རེད། ངག་དབང་གིས་གཙོས་པའི་སློབ་ཕྲུག་ཐམས་ཅད་ལ་ལབ་ཡིན། ཧ་གོ་སོང་། རྒྱལ་ས་ལྷ་ས་ལ་ཁང་པ་འདྲ་མིན་སྣ་ཚོགས་ཡོད་ར། དེའི་ནང་ལོགས་ནས་གཙོ་བོ་གཙོ་བོ་དེ་ག་རེ་རེད། ཕོ་བྲང་པོ་ཏ་ལ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་རེད་བ། ཕོ་བྲང་པོ་ཏ་ལ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི་ལྷ་ཁང་དཔེ་མང་པོ་ཡོད་རེད། གཙོས་པའི་ལབ་ན་ཧ་གོ་སོང་། གོ་སོང་། མེན་དེ། གཙོ་བོ་བྱས་པའི། གཙོ་བོ་བྱས་པའི་ཟེར་བ། ད་ང་ཚོ་ལྟ་ད། འདི་གི་དོན་དག་དེ་ཧ་གོ་དེ་ལྟ། ད་ཀློག་ཤིག་ད་ང་ཚོ་མཉམ་དུ་ཀློག་དུས་ཙམ་པ་ལ་དོན་དག་གོ་བ་རག་རེད། ཨ་ནི་ལ་ཁ་ས་སོང་། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནས་ཡིན། ང་ཚོ་གི་རྒྱལ་ས་ལྷ་ས་དེ་ཡིན། ག་རེ་ཤག་ལོ་ག་ཚོད་ཕྱིན་ཤག་རྒྱལ་ས་ལྷ་ས་དེ་ཆགས་ནས། 1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། ཨོ་ཀེ། བོད་ཀྱི་རྒྱལ་ས་ལྷ་ས་དེ་ཆགས་བྱས་ནས་ལོ་ག་ཚོད་འགྲོ་ཤག 1300་ཏག་ཏག་རེད་པས། 1300་ལྷག་པ་རེད། 1300ལབ་ཀྱི་ར། 1300ལྷག་གི་ལབ་དུས་1300གི་ཚད་ཡོད་མ་རེད་ད། 1300ལས་ལྷག་པའི། འདི་ལ་ཨ་ནི་པེ་ཤག་འདྲ་བོ་ཅིག་གྲངས་ཀ་སྒོར་མོ་30ཡིན་པ། སྒོར་མོ་33ཡིན་པ་བྱས་ཁྱོད་དྲན་པ་བརྗེད་སོང་ན་ཨ་ནི་སྒོར་མོ་ག་ཚོད་རེད་ཤག་སྒོར་མོ་30ལྷག་རེད་ཤག་ཟེར་གྱི་ར། རེད་བ། ཏག་ཏག་མེད་པ་ཡིན་ན་ལྷག་པ། འདི་གང་ལ། ལོ་ངོ་1300ལྷག་གི་ག་རེ་ཡོད་རེད། ལོ་རྒྱུས་ཡོད་རྒྱུ་གི། ལོ་རྒྱུས་ཡོད་རྒྱུ་གི་གྲོང་ཁྱེར་ཞིག་རེད། གྲོང་ཁྱེར་ཟེར་ན་ཧ་གོ་ཡ། ཨོ་ཡ། དཔེ་ཡག་པོ། གྲོང་ཁྱེར། ག་ལ་ད་ཁྲ་ན་རོ་གྲོང་ང་གྲོང་། ཁ་ཡ་ད། ཁ་འགྲེང་བུ་ཁེ་ར་ཁྱེར། གྲོང་ཁྱེར་ཞིག་ཡིན། ད་གྲོང་ཁྱེར་གཅིག་རེད་བ། གྲོང་ཁྱེར་དེ་གི་དབུས་ལ། དབུས་ལ་ཟེར་ན། གྲོང་ཁྱེར་དེ་གི་དཀྱིལ་མ་ལ། དཀྱིལ་རེད་བ། དཀྱིལ་མ་ལ་སེན་ཊར་ལ། དཀྱིལ་མ་ཏག་ཏག་དེ་ལ་ག་རེ་ཡོད་རེད་ཟེར་ན། ཕོ་བྲང་པོ་ཏ་ལ་ཡོད་རེད། གཅིག་བྱས། ཕོ་བྲང་པོ་ཏ་ལ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ར་ས་འཕྲུལ་སྣང་གཙུག་ལག་ཁང་། ཡང་མིན་ན། མདོར་བསྡུས་བྱས་ནས་ལབ་པ་ཡིན་ན་གཙུག་ལག་ཁང་། གཙུག་ལག་ཁང་དེ་ཡོད་རེད། གཉིས་ཀྱིས་གཙོས་པའི་ལྷ་ཁང་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ལབ་སོང་། ད་ངས་ཁྱེད་རང་ཚོ་ལ་ཕར་དྲི་བ་བཏང་གི་ད་ལོ། ཨོ་ཁེ། བོད་ཀྱི་རྒྱལ་ས་དེའི་མིང་ག་རེ་རེད། ལྷ་ས་རེད། ལྷ་ས་དེའི་གྲོང་ཁྱེར་དེ་ཆགས་ནས་ལོ་ག་ཚོད་ཙམ་ཕྱིན་ཡོད་རེད། 1300ལྷག་ཕྱིན་པ་རེད། ཨ་ནི་ལྷ་ས་དེ་གྲོང་གསེབ་རེད་པས་གྲོང་ཁྱེར་རེད། གྲོང་ཁྱེར་རེད། ད་ལྷ་ས་གི་ནང་ལོགས་ལ་གཙོ་བོ་གཙོ་བོ་ག་རེ་ག་རེ་ཡོད་རེད། ཕོ་བྲང་པོ་ཏ་ལ་གཅིག་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཡོད། དེ་མ་ཡིན་པའི་ལྷ་ཁང་གཞན་པ་ཡོད་རེད་པས། ཡོད་རེད། དེ་ལ་མ་ཡིན་པའི་ལྷ་ཁང་གཞན་པ་མང་པོ་ཡོད་རེད། ལྷ་ཁང་མང་པོ་ཡོད་རེད། དེ་ད་ག་རང་རེད། དེ་གི་དོན་དག་དེ་གི་ནང་ལོགས་ལ་དེ་ཕྱིན་ཚར། ཨང་སོ་སང་། ད་འདི་གི་བྲིས་སྟངས་དེ་གཅིག་པ་གཅིག་རྐྱང་ཅིག་ང་ཚོས་ཚུལ་གཅིག་བྲིས་ག་ཁྱེད་རང་ཚོ་སློབ་གྲྭ་གི་དེ་དགོན་པ་གི་མིང་ག་རེ། ཁམས་པ་སྒར་རེད་བ། ཁམས་པ་སྒར་དགོན་པ། ཁམས་པ་སྒར་རེད་བ། འོ་ཡ་དེ་ཡིན་ད། ད་ང་ཚོས་གི་ཁམས་པ་སྒར་དེ་ཨ་ནི་རྒྱ་གར་དུ་བ་ལ་ཆགས་ནས་ལོ་ག་ཚོད་འགྲོ་ཡོད་རེད། ག་ཚོད་ཙམ་ཕྱིན་ཟེར། 15ག་ཚོད་རེད། 20་གི་ཚིག་ཅིག་མ་རེད། ལོ་50ལྷག་ཕྱིན་ཡོད་ཀྱི་རེད། རེད་བ། ཨོ་ཁེ། ང་ཚོའི་ཁམས་པ་སྒར་དེ་ནི་ལོ་50ལྷག་གི་ལོ་རྒྱུས་ཡོད་པའི་ག་འདྲ་རེད། གྲོང་ཁྱེར་རེད། དགོན་པ་རེད། དགོན་པ་རེད་དེ། ད་དེ་ཚིག་སྦྱོར་བཏང་ཐུབ་རེད། ང་ཚོའི་གི་དགོན་པ་ཁམས་པ་སྒར་ནི་ལོ་ངོ་50ལྷག་གི་ལོ་རྒྱུས་ཡོད་པའི་དགོན་པ་ཞིག་ཡིན་ཏེ། ད་ལྟ་ལེགས་སོང་། ལེགས་སོང་། དགོན་པ་དེའི་ནང་ལོགས་ལ་སྡེ་ཚན་ག་ཚོད་ཡོད་རེད། བཤད་གྲྭ་གཅིག་ཨ་ནི་སྒྲུབ་གྲྭ། གྲྭ་ཚང་། འོ་བཤད་གྲྭ་གཅིག་དང་གྲྭ་ཚང་གཅིག་ཡོད་རེད་བ། ཨོ་ཁེ། ཨ་ནི་དགོན་པ་དེའི་ནང་དུ་བཤད་གྲྭ་གཅིག་དང་། ཨ་ནི་གྲྭ་ཚང་གཉིས་ཀྱིས་གཙོས་པའི་ཨ་ནི་ལྷ་ཁང་དང་དགོན་པ་མང་པོ་ཡོད། ཡིན་རེད། དེ་བྲིས་སྟངས་དེ་རེད་ད་ལོ། ཤེས་སོང་ང་། དེ་འདྲའི་འདྲ་བོ་ཅིག་ལ་བྲིས་དགོས་རེད། ད་ང་ཚོ་དེ་རིང་འོག་ལ་འགྲོ་མ་དགོས་ཅིག་ད་ལྟ་ཚིག་འདི་ཚོ་ཅིག་སྦྱང་གི་ཡིན་ད་ལོ། ཨོ་ཁེ། ད་དེ་རིང་ང་ཚོ་ཚིག་སྦྱང་བ་ལ་ད་ཁྱེད་རང་ཚོ་གིས་ག་ལེ་ག་ལེ་ང་ཚོ་བྱས་ད། རྒྱལ་ས་ལབ་འདུག་ཨ། རྒྱལ་ས། ར་ག་ད་ག་ཡ་ད་རྒྱ་ལ་རྒྱལ་ཟེར་ན་ཅི་ཟེར། རྒྱལ་པོ། རྒྱལ་ཟེར་ན། རྒྱལ་ཟེར་ན། རྒྱལ་ཟེར་ན་དོན་དག་ག་ཚོད། རྒྱལ་པོ། ཝིག་ཊོ་རི། ཐོབ་པ་ལ་རྒྱལ་བ་ཟེར། ལ་དྭགས་ཀྱི་ལ་དྭགས་དེ་འདྲ་ཡོད་ཀྱི་རེད། ད་འདུག་ཨ། ལ་དྭགས་ཡོད་པ་ཡིན་ན་ལ་དྭགས་ཀྱི་ཡག་པོ་ལ་ག་ལབ་ཀྱི་རེད། དམག་རྒྱལ་ལ། དམག་རྒྱལ་ལ། ཟེར་གྱི་འདུག་ཨ། དམག་རྒྱལ་ལ་བཏང་འདུག་ཨི་མི་ལ་དྭགས་སི་ཏེ་ར་དམག་རྒྱལ་ལ་བཏང་འདུག་ཟེར་འདུག་ཨ། རྒྱལ་ལ་ཟེར་དུས་ཡག་པོ་ཟེར་དགོས་རེད། ཐོབ་པ་ཡག་པོ་ལ་རྒྱལ་ཟེར། ཨོ་ཁེ། དེ་འདྲ་ཡིན་པ་ཡིན་ཙང་ཐོབ་མཁན་གྱི་གང་ཟག་གི་ཕོ་དེ་ལ་ག་ལབ་རེད། རྒྱལ་པོ། རྒྱལ་པོ། ཨ་ནི་དེ་གི་མོ་དེ་ལ་ག་ལབ་རེད། རྒྱལ་མོ། རྒྱལ་མོ། དེ་འདྲ་ཡག་པོ་འདུག་རྒྱལ་མོ་བྱས། རྒྱལ་པོ་དང་རྒྱལ་མོ་གཉིས་ལ་སྤུ་གུ་གཅིག་སྐྱེ་གི་ར། རྒྱལ་ཚ། རྒྱལ་ཚ། རྒྱལ་སྲས། ཨོ་དཔེ་ཡག་པོ་འདུག་རྒྱལ་སྲས། ཨོ། སྤུ་གུ་ལ་ག་ལབ་ཀྱི་རེད། སྲས་ལབ་ཀྱི་རེད་བ། སྲས་ལབ་དུས་ཙམ་པ་ལ་རྒྱལ་པོ་དང་རྒྱལ་མོ་གཉིས་ཀྱི་སྤུ་གུ་དེ་ལ་ག་རེ་ཟེར་གྱི་རེད། རྒྱལ་སྲས། རྒྱལ་སྲས་ཟེར་གྱི་རེད་བ། ད་འགྲིག་གི་རེད་ད། ད་རྒྱལ་པོ་དེ་གི་ཨ་མ་ཅིག་ཡོད་ན་ཨ་མ་དེ་ལ་ག་ལབ་ཀྱི་རེད། ཨ་མ་ལ་ཞེ་ས་ལ་ག་ལབ་ཀྱི་རེད་ད། ཨ་མ་ལ་ཡུམ། ཡུམ། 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 རྒྱལ་པོ་གི་ཡུམ་དེ་ལ་ག་ལབ་ཀྱི་རེད། ཡུམ། ཡུམ། རྒྱལ་པོ་གི་ཡུམ་ལ། ཡུམ། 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 རྒྱལ་ཡུམ། དཔེ་ཡག་པོ་འདུག་རྒྱལ་པོ་ ཉུང་ཆེ། ད་དེས་མར་འགྲོ་གི་ད། དེ་ནས་སོ་སོའི་ལུང་པ་ཅིག་ཡོད་ར། རྒྱལ་ཁབ་ཡོད་ར། ཀན་ཊི་རི། ཀན་ཊི་རི་ལ་ག་ལབ་རེད། རྒྱལ་ཁབ། རྒྱལ་ཁབ། རྒྱལ་པོ་ག་ཅིག་གི་གདན་ས་གི་ཁབ་དེ་ཡིན་པ་ཡིན་ཙང་རྒྱལ་ཁབ། ད་ལྟ་ང་ཚོ་ག་རེ་གི་རྒྱལ་ཁབ་ན་ཡོད་རེད། རྒྱ་གར། རྒྱ་གར་གྱི་རྒྱལ་ཁབ་ན་ཡོད་རེད། འོ་ཡ་དེ་ལ་རྒྱལ་ཁབ་ཅིག་དེ་ནས་དེའི་གཞུག་གུ་དེ་ལ་རྒྱལ་ཁབ་ལ་དར་ཆ་མི་འདུག་ང་རང་ཚོ་རྒྱ་གར་གྱི་དར་ཆ་ཡོད། རྒྱལ་ཁབ་ཀྱི་དར་ཆ་ལ་ག་ལབ་རེད། རྒྱལ་ཁབ་ཀྱི་དར་ཆ་ལ། རྒྱལ་དར། རྒྱལ་དར་ཡ་རེད། རྒྱལ་དར། ང་ཚོ་ནེ་ཤ་ནལ་ཕ་ལེག་ཡོད་རེད་བ། དེ་ལ་ག་ལབ་རེད། རྒྱལ་དར། རྒྱལ་ཁབ་ཀྱི་དར་ཆ་ལ་ག་ལབ་འདུག་རྒྱལ་དར། དེ་ནས་ཞོགས་ཀས་དེ་ཨ་ནི། ཇན་ཌ་ག་ན་སྐྱོར་གྱི་ཡོད། རྒྱལ་ཁབ་ཀྱི་གླུ་རེད་བ། རྒྱལ་ཁབ་ཀྱི་གླུ་ལ་ག་ལབ་རེད། རྒྱལ་གླུ། རྒྱལ་ཁབ་ཀྱི་གླུ་ལ་ག་ལབ་ཟེར་གྱི་རེད། རྒྱལ་གླུ། རྒྱལ་གླུ། དཔེ་ཡག་པོ་འདུག་ར། ད་དེ་འགྲིག་རེད། ཡ། རྒྱལ་ཟེར་བ་རྒྱལ་ས་ལྷ་ས་ཟེར་གྱི་ནང་ལོགས་ནས་རྒྱལ་པོ། རྒྱལ་པོ། ཨ་ནི་མོ་དེ་ལ་ག་ལབ་རེད། རྒྱལ་མོ། རྒྱལ་པོ་དང་རྒྱལ་མོ་གཉིས་སྤུ་གུ་དེ་ལ་རྒྱལ་སྲས། རྒྱལ་པོ་དེ་གི་ཨ་མ་ལགས་ལ་རྒྱལ་ཡུམ། རྒྱལ་པོ་གི་ད་པཱ་ལགས་དེ་ལ་རྒྱལ་ཡབ་ལབ་རེད། དེ་ཤག་ཤག་ཨ་ནི་རྒྱལ་པོ་བསྡད་ས་གི་ས་ཆ་གི་ཁབ་དེ་ལ་རྒྱལ་ཁབ། རྒྱལ་ཁབ་དེ་མཚོན་པར་བྱེད་པའི་དར་ཆ་དེ་ལ་རྒྱལ་དར། དེ་མཚོན་མཁན་གྱི་གླུ་དེ་ལ་རྒྱལ་གླུ། དེ་ཡོད་ས་གི་སེན་ཊར་རྩ་བ་དེ་ལ་རྒྱལ་ས། ཀེ་པི་ཊལ་དེ་ལ་ག་ལབ་རེད། རྒྱལ་ས། འོ་དེ་ང་ཚོ་དེ་འདྲ་ཤེས་ས། དེ་དོ། དེ་འགྲིག་སོང་། འོ་ཡ་དེ་ང་ཚོ་ལ་དེ་རིང་ང་ཚོ་ཚིག་གྲུབ་བཟོ་ཡ་དང་ད་དེ་རིང་ཡང་བསྐྱར་ཅིག་བྱེད་ཀྱི་ན། གྲོང་ཁྱེར་ཡིན་ལབ་དོ། གྲོང་། གྲོང་། གྲོང་ཟེར་དུས་ཙམ་པ་ལ་མི་གཅིག་ཡོད་ས་ལ་གྲོང་ལབ་ཀྱི་རེད། མི་མང་པོ་ཡོད་ས་ལ་གྲོང་ལབ་ཀྱི་རེད། མི་མང་པོ་ཡོད་ས་དེ་ལ་གྲོང་ལབ་ཀྱི་རེད་བ། ད་དེ་འདྲའི་ལབ་འོང་དུས་ཙམ་པ་ལ་སི་ཊི་ལ་ག་ལབ་སོང་། ག་ར་བཏགས་གྲ་ན་རོ་གྲོ་ང་གྲོང་། ཁ་ཡ་བཏགས་ཁྱེ་ར་ཁྱེར། གྲོང་ཁྱེར་ཆགས་སོང་། ད་དེའི་གཞུག་གུ་དེ་ལ་ང་ཚོ་བཀྲ་ཤིས་ལྗོངས་དེ་སི་ཊི་རེད། གྲོང་ཁྱེར་རེད་པས། མ་རེད་བ། གྲོང་གསེབ། རེད། ག་ར་བཏགས་གྲ་ན་རོ་གྲོ་ང་གྲོང་། གའོ་ས་ན་རོ་སེ་བ་གསེབ། གྲོང་གསེབ་རེད་བ། ང་ཚོ་དེ་ཝི་ལེཇ། ཝི་ལེཇ། ཝི་ལེཇ་ལ་གྲོང་གསེབ་བྱེད། ད་ངས་དྲི་བ་ཏིས་དཀའ་ལས་ཁག་བཏང་ཡིན་དཀྱིལ་མ་དེ། གྲོང་ཁྱེར་ནང་བཞིན་ཆེན་པོ་མ་ཡིན་མཁན། གྲོང་གསེབ་ནང་བཞིན་ཆུང་ཆུང་མ་ཡིན་མཁན། བེ་ཅི་ན་འགྲོ་ཅི། ཊའུན། ག་ལ་གྲོང་ནས་འགོ་ཚུགས། ད་ང་ཁྱེད་རང་ཚོ་རྩད་གཅོད་ཆེ་བ་དང་ལོ། ནང་ཕར་འགྲོ་རྒན་སྐད་ཆ་དྲིས། ཊའུན་ལ་ག་ལབ་རེད་ལོ། སི་ཊི་ལ་ག་ལབ་སོང་། གྲོང་ཁྱེར། ཝི་ལེཇ་ལ་ག་ལབ་སོང་། གྲོང་གསེབ། གྲོང་གསེབ། བྱས་ན་ཝི་ལེཇ་མ་ཡིན་མཁན། གྲོང་གསེབ་མ་ཡིན། ཅི། གྲོང་། གྲོང་རྡལ། ཝའོ། ཁྱོད་ཚོ་རྒན་གཞོན་པ་ལ་སྐད་ཆ་དྲིས་འོང་མི་འདུག་པས་ཤེས། གྲོང་རྡལ་རེད། ར་ད་ད་ད་ལ་ད་ལ་མ་ཞིག་ད་གོ་ར། དཔེ་འོ་ར། དེ། གྲོང་རྡལ། འོ་ཡ་གྲོང་ཁྱེར། སི་ཊི། གྲོང་རྡལ། ཊའུན། གྲོང་གསེབ། ཝི་ལེཇ། འོ་དེ་འདྲ་རེད་ད། ད་ང་ཚོ་འགྲིག་ཚར་རེད། ད་ཁྱེད་རང་ཚོ་བྲིས་ཏེ་ཡ་སྟོན་དགོས་རེད། ག་བྲིས་དགོས་རེད། དཔེར་བརྗོད་བྲིས་དགོས་རེད། རྒྱལ་པོ། རྒྱལ་མོ། རྒྱལ་སྲས། རྒྱལ་ཡུམ། རྒྱལ་ཁབ། རྒྱལ་དར། རྒྱལ་གླུ། རྒྱལ་ས། གྲོང་ཁྱེར། གྲོང་རྡལ། གྲོང་གསེབ། བྲིས་དགོས། ཨ་ནི་ངས་ཞུ་དག་བྱེད་ཡིན་ད་ལོ། ད་བྲིས་ཤིག་བྲིས་ཏེ་ཡ་སྟོན། ནི་དཔེར་བརྗོད་བྲིས་པ་དང་། ཚིག་གྲུབ་བཟོ་ཤེས་ཀྱི་ཡ། ཡ་དང་པོ་ཁ་ནས་ཚིག་གྲུབ་ཅིག་ལབ་དང་། ཚིག་གྲུབ་འདི་ཐུང་དྲགས་ན་ཆོག་རྒྱལ་པོ་ལ་ཚིག་གྲུབ་ཅིག་ལབ་དེ་ཚོ། རྒྱ་གར་གྱི་རྒྱལ་པོ་མོ་དི་རེད། ཁྱོད་ད་སྐད་BJP ཡིན་ས་མ་རེད། རྒྱ་གར་གྱི་རྒྱལ་པོ་མོ་དི་རེད། དཔེ་འོ་འོ་དེ་འདྲ་འགྲོ་བྱེད་ཡ། ཡ་བྲིས་ཤིག་ཨ་ནི་ཞུ་དག་ཅིག་ལ། ཧ་ལ། ཐིག་མ་རེད་ཨ། ཁྱོད་ཀྱིས་བྲིས་ཤེས་ཟིན་ད། རྗེས་སུ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་བུ་མོ་རེད་ཟེར་ར། རྒྱལ་པོ་ནི་ལ་དྭགས་ཀྱི་རྒྱལ་པོ་ཡོད་མ་རེད། རྒྱལ་ས་འཇིགས་མེད་ཟླ་འོད་ཀྱི་ཨེ་ཅི་མོ། དེ་ག་རེད། ཧ། བདག་པོ། བདག་པོ། རྒྱལ་ས་ཟེར་ན་ཀེ་པི་ཊལ་ཡིན་ས་ཆ་དེ། ཨ་ཅེ་རྒྱལ་ས་མ་རེད། རྒྱལ་སྲིད། རྒྱལ་སྲིད་རེད། ཨ་ལས་ས་རེད་ད་ས་ས་ས། བདག་པོ་རེད་ཟེར་ར། བདག་པོ་དེ་ད་ཆ་ག་རེ་བྲིས་པ་རེད། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས་པོ་དེ་གྲོགས་པོ་རེད་བ། ཡབ་ཡུམ་ལ་དམིགས་ནས་དེ་ཡིན། མིག་གིས་བལྟས་པ་རེད། ད་ཆ་ག་རེ་མིག་གིས་བལྟས་པ། བའོ། ལ་ཏ་བཏགས་ལྷ་ལྟ་ལྟ་ར། འོ་འདི། རེད། ད་འདི་ལ་ལྟོས་དང་། ལོ་མང་གོང་ནས་བོད་ལ་རྒྱལ་པོ་དང་རྒྱལ་མོ་ཡོད་རེད་ས། དེ་རིང་ཞོགས་པ་ང་ཁ་པར་ཡོད་དུས་རྒྱལ་སྲས་མཐོང་ཡིན་རེད། ཨོ་རྒྱལ་སྲས་མཐོང་སོང་། སུ་རེད། རྒྱལ་སྲས་སུ་རེད། ང་ཚོ་བཀྲ་ཤིས་ལྗོངས་ལ་རྒྱལ་ཡུམ་གཅིག་ཡོད་རེད། སུ་རེད་དེ། ང་དེ་རིང་བོད་ནས་རྒྱལ་ཁབ་གཅིག་ལ་སླེབས་ཡིན། བོད་ནས་རྒྱལ་ཁབ་གཅིག་ལ་སླེབས་ཡིན། ཡང་མིན་ན་ས་ཆ་གཞན་པ་ཅིག་ནས་སླེབས་ཡིན། དེ་རིང་ཁ་པར་མཐོང་དུས་བོད་ཀྱི་རྒྱལ་དར་མཐོང་ཡིན། ཨོ་ཁེ། དེ་དུས་ལ་མཐོང་སོང་ལབ་རེད་ལ། མཐོང་སོང་། འདི་ག་ངས་ཁྱེད་རང་ལ་ལབ་ར། དེ་ལས་ཀ་བྱེད་དགོས་ཡས་དེ་ཚོ་བྲིས་ལ་མིག་གིས་ལྟ་ཡིན་ན་ཁྱེད་རང་གིས་བལྟས་ཡིན་ལབ་རེད། ད་དེ་ལ་ཁྱེད་རང་རང་བཞིན་གྱིས་མཐོང་སོང་ན་མཐོང་སོང་། ཡང་མིན་ན་མཐོང་བྱུང་། ཨོ་ཁེ། ད་ནང་བཞིན་གྱི་ཁྱེད་རང་གི་གཞས་ལ་ཉན་ཡིན་རེད། ཉན་སོང་། ཉན་བྱུང་རེད། ཉན་ཡིན། གཞས་ལ་ཉན་ཡིན། ཨ་ནི་གཞས་དེ་ཁྱེད་རང་གི་ཨ་མཆོག་གིས་ད་ག་སེ་གོ་སོང་ན་གོ་བྱུང་། གོ་བྱུང་། ཤེས་སོང་རེད། ཤེས་བྱུང་། ཤེས་ཡིན་རེད། དེ་རིང་དགེ་རྒན་གྱིས་བསླབ་ནས་ངེད་ཀྱིས་ཤེས་བྱུང་རེད། ཤེས་ཡིན། ཤེས་བྱུང་། ཡང་མིན་ན་ཤེས་སོང་། ཤེས་བྱུང་། ཡ། ཁྱེད་རང་ན་ཚ་ཅིག་ན་སོང་ན་ན་ཡིན་ལབ་ཀྱི་རེད། ན་སོང་ལབ་ཀྱི་རེད། ང་དེ་རིང་ཏོག་ཙམ་ན་སོང་། ན་སོང་། ན་བྱུང་། འོ་དེ་འདི་ལ་ཨེ་ཕོར་ཊི་ལས་ཀ་ཡོད་རྒྱུ་ཚང་མ་ལ་སོ་སོ་ལ་ཡིན་ལབ། མེད་རྒྱུ་ཚང་མ་ལ་སོང་ལབ་ལ། ད་ལ་དྭགས་རྒྱལ་སྲས་གཅིག་ད། དེ་རིང་ངས་རྒྱལ་ཡུམ་ལ་དངུལ་སྤྲད་ཡིན། ཨོ། རྒྱལ་པོ་རྒྱལ་ཁབ་ཆེན་པོ་འདུག་ཨ་ནི་རྒྱལ་པོ་གི་རྒྱལ་དར་དེ་ཐུང་ཐུང་རེད་ཤག་ཐུང་ཐུང་ད་ཆ་ཅི་ཡིན། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། འོ་དེ་འདྲ་རེད། ཡ་དེ་ཤི། རྒྱ་གར་ན་རྒྱལ་མོ་ཡོད་མ་རེད། རྒྱལ་ཡུམ་ཕེབས་སོང་། དེ་རིང་རྒྱལ་སྲས་སློབ་གྲྭ་ལ་འགྲོ་སོང་། ཡུལ་གྱི་རྒྱལ་ཁབ་ལ་མི་མང་པོ་ཡོད་རེད། ཨའོ། ཨ་ནི་དེ་ཡས་ཅིག་བྲིས་ཤིག་ད། བོད་ཀྱི་རྒྱལ་པོ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་རེད། རྒྱལ་དར་སོང་སོང་། དེ་རིང་རྒྱལ་ཁབ་རྒྱལ་གླུ་བཏང་སོང་། ང་རྒྱལ་ཁབ་བལ་ཡུལ་རེད། ཨོ། དེ་ཡང་། དུས་ཚོད་ཚང་ཟེར། ཨོ་ཡ། ཚར་སོང་། ལགས་སོ། ད་ག་ཚོད་ཚར་ན་འགྲིག་གི་རེད་བ། ཨ་ནི་གྲོང་ཁྱེར་གྲོང་རྡལ་གྲོང་གསེབ། ལོ་ངོ་ལོ་རྒྱུས། དབུས་སུ་རྩོད་པའི་བརྟག་པ། འོ་ཚོ་ལ་ཚིག་གྲུབ་བཟོས། ཨ་ནི་ཡང་སང་ཉིན་ང་ཚོ་ལྟ་གི་ར། ཚིག་གྲུབ་དེ་ཚོ་ལྟ། ཚིག་གྲུབ་མང་པོ་བཟོས་པ་དང་། ཉི་མ་རེ་ལ་ཚིག་གྲུབ་10་10་10་10་བཟོ་བསྡད་དང་། ཨ་ནི་བོད་ཡིག་དཔེ་ཡག་པོ་ཆགས་རེད་བ། ལགས་སོ། ཐུགས་རྗེ་ཆེ། ཡ་ཡ་ཆ་ཚང་། ཆ་ཚང་ཕེབས་ཤོག། ཡོད། རྒྱ་གར་གྱི་དར་ཆ་ལ་ཚོན་སྣ་ག་ཚོད། རྒྱལ་དར་ག་རེ་ལབ་ནས་འགྲོ་ཡ། རྒྱལ་དར་སྙིང་རྗེ་པོ་འདུག་རྒྱ་གར་གྱི་དར་ཆ། རྒྱ་གར་གྱི་རྒྱལ་དར་སྙིང་རྗེ་པོ་འདུག་ཨོ་སི་ཏུ། ཨོ་སི་ཏུ། བལ་ཡུལ་གྱི་རྒྱལ་དར་སྙིང་རྗེ་པོ་འདུག་ཨོ། ར་ས་ཆུ་ནང་ཁང་ཚོང་མི་ཞིག་ཚང་མ་སྙིང་གི་ཚུལ་མིན་མ་མི་ལ་ཕ་ལས་གནང་སོང་སོ། གྲོང་ཁྱེར་ནི་སྐུ་འདྲ་ཉོས་པ་ཡིན། གྲོང་སྡེ་ཡག་པོ་འདུག་སོ། གྲོང་གསེབ་མང་པོ་འདུག་སོ། ཨའོ། ལགས་སེ་ཐུགས་རྗེ་ཆེ། ད་ཁྱེད་རང་ཚོ་ཆ་ཚང་ཕེབས། ཆ་ཚང་། ལགས་སོ། ཆ་ཚང་ཕེབས། ལགས་སེ་རྩེད་མོ་ཕེབས།